དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་ལོ་སར་བཟང་། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་མདོ་སྨད་ཁྲི་ཀ་གི་ཡུལ་གྱི་སློབ་གསོ་དང་འབྲེལ་བ་ཡོད་རྒྱུ་གི་དོན་རྐྱེན་དེ་ཡིན་ན་དྲ་ལམ་དུ་བོད་མི་ཚོས་གླེང་སློང་ཤུགས་ཆེན་པོ་བྱས་སོང་། ཁྲི་ཀ་རྫོང་མི་རིགས་བཅའ་སྡོད་སློབ་ཆུང་གི་སློབ་གཙོ་བསོད་ནམས་རྡོ་རྗེ་ལགས་ཀྱིས་བོད་ཀྱི་ན་ཆུང་བྱིས་པ་ཚོའི་ཁྱིམ་བདག་རྣམས་སློབ་གྲྭ་ལ་བསྡུ་སྐོང་གིས། བོད་ཀྱི་སློབ་གསོ་བ་གདན་འདྲེན་བྱས་ཏེ་བོད་མི་རིགས་ལ་མཚོན་ན་སློབ་གསོ་གལ་ཆེན་པོ་ཡིན་པ་གི་སྐོར་གྱི་གོ་རྟོགས་སྤེལ་སྐབས། སློབ་གྲྭའི་ངོས་ནས་རྒྱ་སྒོར་20000་བེད་སྤྱོད་བཏང་བ་དེ་ཡིན་ན་གཞུང་དངུལ་སྒེར་སྤྱོད་བྱས་པ་རེད་ཅེས་ནག་ཉེས་བཙུགས་ཏེ་སློབ་གཙོ་ཁོང་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། དྲ་རྒྱའི་བརྒྱུད་ལམ་དུ་བོད་མི་ཚོས་རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ལ་རྒོལ་བའི་སྲིད་ཇུས་དེ་བོད་ཀྱི་ས་ཁུལ་ཁག་ཏུ་མི་རིགས་ལས་དོན་ལ་ཤུགས་སྣོན་རྒྱག་མཁན་ཚོའི་མགོ་གནོན་བྱེད་ལ་བེད་སྤྱོད་གཏོང་བཞིན་པ་དང་། ཁྲི་ཀའི་ཡུལ་གྱི་མི་མང་གིས་དྲང་བདེན་མིན་པའི་ཐག་གཅོད་འདི་ཕྱིར་འཐེན་བྱ་དགོས་པའི་ངོ་རྒོལ་དང་ཞུ་གཏུག་གི་ལས་འགུལ་སྤེལ་དགོས་པའི་འབོད་སྐུལ་ཞུས་ཡོད་པ་མ་ཟད། སློབ་གཙོ་བསོད་ནམས་རྡོ་རྗེ་ལགས་ནི་སྔ་ཕྱི་རུ་མི་རིགས་སློབ་གསོ་ལ་དོ་ཁུར་ཆེན་པོ་གནང་མཁན་ཞིག་ཡིན་པས། ཐེངས་འདིར་ཁ་གཡར་ས་བཙལ་ནས་ལས་གནས་ལས་ཕྱིར་འབུད་བཏང་བ་ནི་ཁྲི་ཀའི་སློབ་གསོ་ལ། མཚོ་སྔོན་ཁྲི་ཀའི་ཡུལ་གྱི་སློབ་གསོ་ལ་མཚོན་ན་ཆག་སྒོ་ཆེན་པོ་ཞིག་ཡིན་པ་བརྗོད་བཞིན་འདུག། ཡང་མཚོ་སྔོན་ཞིང་ཆེན་གྱི་ཁོངས་སུ་གཏོགས་པའི་ཞུན་ཧྭ་ཡ་རྫི་རྫོང་གི་ཁྱུང་ཉི་སྡེ་བ་གི་ནང་དུ་བོད་རིགས་བུད་མེད་གཡང་མོ་སྐྱིད་ལགས་ཀྱིས་སློབ་གྲྭ་ཞིག་བཙུགས་ཡོད་པ་དེ་ས་གནས་སྲིད་གཞུང་གིས་སྒོ་རྒྱག་དགོས་པ་གི་བཀའ་བཏང་ན་ཡང་། དྲ་ལམ་དུ་བོད་མི་ཚོས་ངོ་རྒོལ་ཤུགས་ཆེན་པོ་བྱས་པ་བརྒྱུད་དེ་ད་ལྟ་སློབ་གྲྭ་དེ་གནས་སྐབས་སྒོ་རྒྱག་མ་དགོས་པ་བྱུང་ཡོད་འདུག། བོད་རིགས་བུད་མེད་གཡང་མོ་སྐྱིད་ལགས་ཀྱིས་རང་ཉིད་ལ་ཚོང་ཁང་ཆུང་ཆུང་ཞིག་ཡོད་པ་དེའི་ཡོང་འབབ་ལ་བརྟེན་ནས་སྡེ་བ་དེའི་ནང་གི་བྱིས་པ་ཚོར་སློབ་གྲྭ་ཞིག་བཙུགས་པ་དང་། དགེ་རྒན་གསུམ་ཙམ་ལ་གླ་ཆ་སྤྲད་པ་སོགས་བོད་རིགས་བུད་མེད་ཅིག་གིས་བོད་ཀྱི་ས་ཁུལ་སློབ་གསོ་ལ་ནུས་པ་འདོན་བཞིན་པ་རེད་འདུག། ཡང་གཟའ་འཁོར་འདིའི་ནང་དུ་Kickstarter་ཞེས་པའི་མ་དངུལ་ཞལ་འདེབས་སློང་ས་གི་དྲ་ངོས་སུ་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོ་གི་རུ་ཁག་དང་འབྲེལ་བ་ཡོད་པའི་བརྙན་རིས་བརྩམས་སྒྲུང་ཞིག་པར་སྐྲུན་བྱ་རྒྱུ་གི་སླད་དུ་ཞལ་འདེབས་ཀྱི་མ་དངུལ་བསྡུ་བཞིན་འདུག། ཌེན་མཱག་ནས་ཡིན་པའི་སྐུ་ཞབས་མཱག་ཉེ་བར་ཨན་གྱིས་ལོ་མང་པོའི་སྔོན་ལ་བོད་དུ་སྐྱོད་སྐབས་རྒྱ་ནག་གིས་བོད་ནང་དུ་འཛིན་པའི་སྲིད་ཇུས་མཐོང་བ་དང་། དེའི་རྗེས་ཁོང་གིས་རྐང་རྩེད་སྤོ་ལོ་གི་རུ་ཁག་བརྒྱུད་དེ་རྒྱལ་སྤྱིའི་ལུས་རྩལ་གར་སྟེགས་སྟེང་དུ་བོད་ཟེར་བ་འདི་མཐོང་ཐུབ་པ་བཟོ་རྒྱུའི་བསམ་བློ་འཁོར་བ་དང་། ད་ལྟ་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོ་རུ་ཁག་གསར་འཛུགས་དང་འབྲེལ་བ་གི་བརྒྱུད་རིམ་སྐོར་གྱི་སྒྲུབ་དཀའ་བའི་རྨི་ལམ་ཞེས་པའི་བརྙན་རིས་བརྩམས་སྒྲུང་ཞིག་ལེགས་འགྲུབ་བྱུང་ཡོད་པ་རེད། Of sport. Dreams in Thin Air will become an inspirational and uplifting graphic novel. It's much more than a story about a dream becoming reality. It's also a guide about how to persevere with complex projects, and a moving tribute to the plight of the Tibetan people and how they have suffered from Chinese oppression over the years. This is the amazing story of one man's journey to fulfill his dream. Nothing and no one was going to stop him. Hi, I'm Michael, the person behind this graphic novel. གལ་ཏེ་ཁྱོད་རང་གིས་ད་བརྙན་རིས་བརྩམས་སྒྲུང་འདི་ལ་པར་སྐྲུན་བྱ་བའི་སླད་དུ་དངུལ་གྱི་ཞལ་འདེབས་སྤྲོད་འདོད་ཡོད་ན། ད་ལྟ་ད་དུང་ཡིན་ན་ཡང་Kickstarter་གི་སྒང་དུ་མི་མང་པོ་ཅིག་གིས་ཞལ་འདེབས་སྤྲོད་ཡ་གི་ཉི་མ་དེ་ལྷག་ནས་འདུག། དེ་ནས་ད་དེ་རིང་ལོ་སར་ཚེས་པ་2་རེད་ལ། བོད་མི་ཚོ་ནང་མི་ལྷན་འཛོམས་ཀྱིས་དགའ་སྟོན་ལོ་སར་ལ་རོལ་བཞིན་པ་གི་དུས་རེད། ཕལ་ཆེར་བརྙན་འཕྲིན་གྱི་མདུན་གྱི་ད་བོད་ཀྱི་ནང་མི་མང་པོ་ཅིག་གི་མདུན་དུ་སྡེར་ཁ་སྣ་མང་པོ་མང་པོ་ཅིག་བསྒྲིགས་ཡོད་ཀྱི་རེད། དྲ་རྒྱའི་བརྒྱུད་ལམ་དུ་བོད་མི་ཚོས་ལོ་སར་གྱི་སྐབས་དང་བསྟུན་ནས་ཟས་རིགས་འཕྲོད་བསྟེན་གྱི་སྒང་ལ་གཟབ་གཟབ་བྱ་དགོས་པ་ལ་སོགས་པའི་སྐོར་ནས་ཡང་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་འདུག། དཔེར་ན་བོད་ཀྱི་དགོན་པ་ཞིག་གིས་རང་གི་ལྷ་སྡེ་མང་ཚོགས་ལ་འབོད་སྐུལ་ཡི་གེ་འདི་འདྲ་ཞིག་བསྐུར་འདུག། ཚོང་རྫས་རྫུན་མ་ཉོ་སྐབས་དཀའ་ཚེགས་ཆེ་ལ། ལམ་བར་དུ་སྟབས་བདེ་མིན་དང་། དེ་ལས་ཀྱང་ཤོག་སྒམ་གྱི་ནང་དུ་ཡོད་པའི་ཟས་རིགས་དེ་ཚོ་ནི་ཕྱི་ནས་བལྟས་ན་འཇའ་ཚོན་ཤར་འདྲ་དང་། ནང་ལ་བལྟས་ན་ཕྱེད་ཀ་སྟོང་པ་ཡིན་པ། ཁོག་ལ་སོང་ན་ནད་ཀྱི་གཞི་མ་ཡིན་ཞེས་ལོ་སར་གྱི་སྐབས་ཀ་ར་སིལ་ཏོག་ཅུང་ཙམ་རེ་ཉོས་ནས་གཙོ་བོ་བོད་ཀྱི་སྲོལ་རྒྱུན་ཟས་རིགས་སྤྱད་ན་བཟང་ཚུལ་གྱི་རེ་བ་བཏོན་འདུག། དེ་བཞིན་ཡང་དྲ་རྒྱའི་བརྒྱུད་ལམ་དུ་ལོ་སར་གྱི་སྐབས་སུ་ཤོ་རྒྱག་ཡ་དང་རྒྱན་འཛུགས་རྒྱུ། ཕུ་ནུ་ནང་དམེ་བྱ་རྒྱུ་ལ་སོགས་པ་མི་བྱ་བའི་འབོད་སྐུལ་ཞུས་ཡོད་པ་མ་ཟད། སིལ་ཁུ་དང་ཆང་སོགས་བདེ་ཐང་ལ་གནོད་པ་གཏོང་རྒྱུ་མང་དྲགས་མི་ཉན་པ་སོགས་འབོད་སྐུལ་ཞུ་མཁན་ཡང་འདུག། སྨན་པ་གཡང་འབུམ་རྒྱལ་ལགས་ཡིན་ན་མཚོ་སྔོན་བོད་སྨན་སློབ་གྲྭ་ནས་སློབ་མཐར་ཕྱིན་ཞིང་། ད་ལྟ་ཨ་མེ་རི་ཀ་གི་ནང་བོད་ལུགས་སྨན་ཁང་ཞིག་ཕྱེས་ཡོད། ཁོང་གིས་ལོ་གསར་བ་དང་བསྟུན་ནས་བོད་མི་ཚོས་ཟས་ཀྱི་རིགས་ལ་འཛེམ་དགོས་པ་གང་ཡོད་པའི་སྐོར་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། གཞིས་བྱེས་བོད་མི་ཡོངས་ལ་ལོ་གསར་བཟང་། རེད། ང་ལོ་གཉིས་གསུམ་གྱི་སྔོན་ལ་ཅིག་ཕ་ཡུལ་ལ་ཐེངས་གཅིག་ལྟ་སྐོར་སོང་ནས། དེ་སྐབས་དེ་ལོ་གསར་གྱི་སྐབས་ལ་འཁེལ་སོང་། མང་ཚོགས་ངོས་ནས་ཅིག་ལོ་གསར་གྱི་རྟེན་འབྲེལ་གྱི་ཆེད་དུ་ད་ཟས་རིགས་འདྲ་མི་འདྲ་དང་ཅིག་འཐུང་རིགས་འདྲ་མི་འདྲ་དེ་འདྲའི་གི་ཅིག་ཉོས་ནས། ད་ལྷག་པར་དུ་ཅིག་ཁུ་ནག་ཟེར་རྒྱུ་ར། དེ་ནས་ཅིག་གླང་དམར་ཟེར་རྒྱུ་ར། ད་དེ་འདྲའི་གི་གཞན་པ་གི་གྲང་མོ་འཐུང་བ་དེ་འདྲའི་དང་། དེ་ནས་སྦི་རག་དེ་འདྲའི་དང་ད་མང་ང་བཞག་ཡོད་གི། དེ་འདི་ག་ལ་མང་ང་ཟིག་གི་ཅིག་དེ་འདྲའི་འཐུང་གོ་ནོ་མང་གི། གླང་དམར་དེ་དང་ཁུ་ནག་ཟེར་རྒྱུ་དང་དེ་འདྲའི་གཞན་པ་གི་ཅིག་བཏུང་བ་གི་རིགས་དེ་གཟུགས་པོ་ལ་ཧྲ་ནི་མ་རེད། ལུས་པོ་ལ་གནོད་ནི་རེད། དེའི་ནང་ན་མངར་ཆ་གི་རིགས་དང་ཅིག་ཁ་ཧྥིན་ཟེར་རྒྱུ་དེ་འདྲའི་མང་ནི་རེད། དེ་འདི་ག་ལ་དེ་འདྲའི་གི་འཐུང་རྒྱུ་གི་ཚད་མ་ཤེས་དེ་གྲང་མོ་རེད། དེ་ནས་ད་ཚད་འགྲོ་མེད་པ་ཡིན་ན་མང་དྲགས་ཡིན་ན་ ད་ཅིག་ཕོ་བ་གནོད་གི་ཡོད་པ་རེད། དེ་ནས་ཅིག་ད་ནད་གི་རིགས་ཅིག་ང་ཚོ་སྙིང་གི་ན་ཚ་ཡོང་གི་ཡོད་པ་རེད། དེ་ནས་ཅིག་ལུས་པོ་ལ་ཚོར་བ་སོག་པོ་ནི་རེད། དེ་འདྲའི་གཞན་པ་ཅིག་ང་ཚོ་ད་ཁྲག་དཀར་པོ་ཆགས་གོ་ནོ་ར་ཅིག་གོ་བཤད་དྲི་ཡོང་གོ་ནོ་ར་ད་རེད། ད་ལྷག་པར་དུ་ང་ཚོ་ཁྲག་མངར་གི་ན་ཚ་ཐང་ཉོ་བིན་དེ་འདྲའི་མང་ང་ཡོང་གོ་ནི་རེད། ད་ལྷག་པར་དུ་ང་ཚོ་ཞ་ཡི་ལྟ་བུ་ཡིན་ན་ཅིག་ཚོ་སོག་གོ་ནོ་ཅིག་དེ་འདྲའི་ར་ཡོང་གོ་ནི་རེད། དེ་འདྲའི་སྐབས་ལ་དེ་འདྲའི་མཐོང་ན་ར་ད་རེད་ཅིག་ལུས་པོ་ལ་མི་ཧྲ་ནོ་དེ་འདྲའི་ངས་ཅིག་དེ་འདྲའི་གི་ལོ་སར་སྐབས་ལ་དེ་འདྲའི་ལ་བཤད་རྒྱུ་བྱུང་། སྒང་ནས་སྨན་པ་གཡང་འབུམ་རྒྱལ་ལགས་ཀྱིས་གསུངས་པ་ལྟར་དུ་ལོ་སར་གྱི་སྐབས་སུ་བོད་མི་ཚོར་སྡེར་ཁ་སྒྲིག་སྲོལ་ཡོད་ལ། འདས་པའི་ལོ་ཤས་ཀྱི་ནང་དུ་བོད་ནང་གི་ལོ་སར་དང་གཉེན་སྟོན། ཡང་ན་དགའ་སྟོན་མཛད་སྒོ་གང་ཞིག་གི་སྐབས་སུ་ཡིན་ན་ཡང་སྡེར་ཁ་བསྒྲིགས་ཡོད་པ་གི་ནང་དུ་ཕལ་ཆེ་ཤོས་ཅིག་རྒྱ་ཟས་ཀྱི་རིགས་ཡིན་པ་དང་། རོང་འབྲོག་མང་ཚོགས་ལ་མཚོན་ན་རྒྱ་ཟས་ཀྱི་འཕྲོད་བསྟེན་དང་དེའི་འགན་སྲུང་གི་ཡི་གེ་ཀློག་མ་ཤེས་པ་སོགས་ཀྱིས་བོད་རིགས་བྱིས་པ་མང་པོ་ཅིག་ནད་པར་འགྱུར་བཞིན་པའི་གནས་ཚུལ་ཡང་དྲ་རྒྱའི་བརྒྱུད་ལམ་དུ་མཐོང་རྒྱུ་ཡོད། ད་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལོ་གསར་བ་དང་སྟབས་བསྟུན་ནས་ད་ཆོལ་ཁ་གསུམ་ཆ་གི་ལོ་གསར་གྱི་ཁ་གཡང་འབོད་པའི་གཞས་ཁག་ཅིག་ཕྱོགས་བསྡུས་བྱས་ཡོད་པ་དེ་ལ་མཉམ་དུ་ཉན། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་གྲོགས་པོ་ལ་ཡ་ས་ད་ཡིན་ད། ད་མ་ལོ་ལ་ཡ་ལེ་ན། གོང་གི་གཞས་དེ་ཚོ་གི་ནང་གི་གཞས་ཚིག་ལྟར་ལོ་གསར་བ་འདིའི་ནང་དུ་གནམ་འོག་གི་བོད་མི་ཡོངས་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བ་གི་བཀྲ་ཤིས་ཁ་གཡང་འབོད་རྒྱུ་ཡིན། ལོ་གསར་བ་འདིའི་ནང་དུ་མུ་མཐུད་ནས་དྲ་སྣང་གི་བོད་ཀྱི་ལེ་ཚན་འདི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུར་གྱུར་ཏེ། བོད་རིགས་མང་ཚོགས་ལ་དགོས་མཁོ་ཆེ་བའི་རྒྱུན་ཤེས་མང་དུ་སྟོན་ཐུབ་པ་འབད་བརྩོན་བྱ་རྒྱུ་ཡིན་ན། དྲ་སྣང་གི་བོད་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།